རྣམ་པ་ཚང་མ་ལ་འཚམས་འདྲི་ཞུས་ཡོད། ཨ་ནི་ང་ངག་བཟའ་བདེ་པོ་མཚོ་ཡིན། དེ་རིང་ང་ཚོའི་སྒྲུང་དེ་31་པ་ཆགས་བསྡད་ཡོད་རེད། ཨ་ནི་སྒྲུང་དེའི་མིང་ལ་ག་རེ་ལབ་ན་སུ་ཡིན་ལབ་ཡ་དེ་རེད། ད་བོད་ཡིག་ནང་ན་ང་ཚོ་བོད་སྐད་ནང་སུ་ཡིན་ལབ་ཡ་དེ་འོག་ན་ད་དེ་སུ་ཨིན་ཇི་ནང་སླེབས་ཙམ་པ་ཁྱེད་ཚོས་ཅིག་ཡོད་རེད། Who goes there ལབ་ཡ་དེ་རེད། ད་དྲི་བ་གི་སྒོ་ནས་question mark དེ་འདུག་བ། དེ་ཨིན་ཇི་གི་ནང་ལ་ད་ག་རེ་ཡོད་ལབ་ན་ང་ཚོ་དེ་ལ་special expression ལབ་ཡ་ཁ་ཤས་ཅིག་ལབ་ཡོད་རེད། དེ་ག་འདྲ་ཟེར་ལབ་ན། ཁོ་ཚིག་གི་ངོ་གདོང་ནས་གཅིག་བྱས། ཨ་ནི་རྒྱབ་ལོགས་ནང་དོན་གཞན་པ་ཡོད་ཅོ་དེ་འདྲ་ཞིག་བསྟན་ཡོད་རེད། ཨ་ནི་who goes there ལབ་ཡ་དེ་ད་རྩོམ་པ་པོ་གིས་ཁོ་རང་སྐད་ཆ་དྲིས་བཞག་ཅིག་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་ཁྱེད་ཚོ་སྒྲུང་དེ་མ་འགྲོ་བ་ཡིན་ན་ཧ་གོ་གི་རེད། གང་ལྟར་who goes there ལབ་ཡའི་ནང་དོན་དེ་སུ་ཡིན་ལབ་ཡ་ཅིག་ང་ཚོ་ཡིན་ན། ང་ཚོ་ནི་ཅི་ཅི་སུ་གང་ཅི་སྒྲ་དེ་ལ་ནི་ང་ཚོ་གི་ཅི་སྒྲ་གི་ནང་ལོགས་ལ་གང་སྒྲ་གི་ནང་ལོགས་ལ་དེ་བ་ག་རེ་བཅུ་ལ་འཇུག་པ་དེ་ནི་སུ་ཡིན། ང་ཚོ་སུ་ལ་མི་སུ་ལ་ཡིན་ན་གོ་བ་དང་དེ་དྲི་བ་ལ་འཇུག་པ་བརྗོད་པ། འོ་དེ་དང་གཅིག་པ་རེད་ར། ཨ་ནི་སུ་ཡིན་ལ་དེ་ཕ་ང་རང་ཚོ་སུ་ཡིན་ལ་དེ་ད་ག་རང་དྲི་བ་ཅིག་གོ་གི་ར། ཡང་སུ་ཡིན་ནམ་དྲི་ནས་འདུག་བ། ཡིན་ནའི་སུ་ཡིན་ལ་ཙམ་མ་ཁྱོད་སུ་ཡིན་ལབ་གི་ར། ང་ཚོ་ཁ་པར་ཅིག་ལ་ཡིན་ན་འོ་དེ་འདྲ་བྱས་ནས་ཁོ་དྲི་བ་གི་རྣམ་པ་བྱས། Who Goes There by Naiti Garnick. In 1943, I was 19 years old and worked at a barbecue located about a mile from my home. ད་ག་ལབ་ན་1943ལོ་ཟེར། 1943ལོ། I was 19 years old. ང་ལོ་19ཡིན་ཟེར། And ལོ་19འི་སྐབས་སུ་ག་རེ་ལས་ཀ་བྱས་ར། And worked. Worked ལབ་ན་ལས་ཀ་བྱས་ར། བྱ་བ་སྒྲུབ་ཡིན། At ལབ་དེ་ས་ཆ་ཞིག་ཏུ་ངོ་ན། A barbecue. Barbecue ལབ་ན་ང་ཚོ་ཡིན་ན་ཤ་སྲེག་ཡོད་བ། ཤ་སྲེག་ས་གི་ཟ་ཁང་དེ་འདྲ་འདུག་བ། ཤ་འདྲ་མི་འདྲ་ཟ། ཤ་སྲེག་ཤ་བཅུག་དེ་ཟ་ས་དང་དེ་འདྲ་འདུག་བ། འོ་དེ་འདྲ་སོང་ཙང་ད་ཅིག་ཟ་ཁང་འདི་ཅིག་ད་ཟ་ཁང་ལབ་ན་རེད། ད་ཅིག་ཁ་ཤས་ཕྱི་ལོགས་ལ་ཨ་འདྲ་བྱས་ནས་དེ་ཡོད་རེད། ག་རེ་ཤ་སྲེག་ས་འདྲ་བཙོང་བ་ཡོད་རེད་ར། ཨ་ནི་ཁ་ཤས་ཚོང་ཟ་ཁང་ཨ་འདྲ་ཆེན་པོ་ནང་རྐང་བཙུགས་ནས་ད་ཤ་སྲེག་ས་བཙོང་གི་འདུག་ཤ་སྲེག་ཤ་བཅུག་དེ་བཙོང་གི་འདུག་ཟ་ཡ། འོ་དེ་འདྲ་སོང་ཙང་ཨ་ནི་ང་རང་1943ལོ་ཟེར་ང་ལོ་19འི་སྒང་ལ་ངེད་ཀྱིས་ལས་ཀ་བྱས་ཡིན། ལས་ཀ་ག་བ་ལ་བྱས་ཡིན་ལབ་ན། ཨ་ནི་ཤ་སྲེག་ས་ཅིག་ལ་ལས་ཀ་བྱས་ཡིན། དེ་ག་བ་ལ་ཡོད་རེད་ལབ་ན། ད་ལྟ་འདི་འགྲེལ་བཤད་དེ་located ལབ་ཙམ་མ། ས་ཆ་དེ་ག་རེ། ད་ལྟ་གི་barbecue ཨ་ནི་ཤ་སྲེག་ས་གི་དེ་ཡོད་ས་དེ་བཤད་དགོས་རེད། ད་located ལབ་ནས་ཁོ་དེ་ལ་ཡོད་རེད་ལབ་དགོས་རེད། About a mile. About ལབ་ན་ཨ་ནི་ཙམ་ལ་བྱས་པ་ང་ཚོ་ཧ་ལམ་ལ་དང་འོ་དེ་འདྲ་ཅིག་ལ་གོ་ར། About a mile from my home. ངའི་སྡོད་གནས་ལས་ངའི་སྡོད་ཁང་ནས་ཡང་མིན་ན་ངའི་ཁང་པ་ནས་ཨ་ནི་ག་རེ། ང་ཚོ་ནི་འདི་ལ་མེ་ལེ་ལབ་ཅིག་དང་ལེ་བར་ལབ་དང་གཉིས་ཆ་ལ་བེད་སྤྱོད་གཏོང་གི་འདུག་ལེ་བར། ལེ་བར་ག་ཚོད། ལེ་བར་100 ལེ་བར་1000ལབ་གི་ཡོད། འོ་མའིལ་ལབ་ཙམ་མ་མེ་ལེ་ཡང་ལབ་ཉེན་འདུག་ཨ། ཡིན་ན་ད་མེ་ལེ་ལབ་དེ་ཕལ་ཆེར་སྒྲ་གདངས་ཕར་ཆག་ཤག་ཅིག་ང་རང་ཚོ་ལེ་བར་ལབ་དེ་ཡིན་ས་རེད། ཨ་ནི་ངེད་ཀྱི་ཨ་ནི་ནང་ཡོད་ར། དེ་ནང་ནས་ཨ་ནི་ལེ་བར་1ཙམ་ལ། a ལབ་ཙམ་མ་ཞིག་ལ་ཅོ་ལེ་བར། ང་ཚོ་ཡིན་ན་དེ་འདྲ་ཞིག་ལ་དེ་ཞིག་ལ་དང་དེ་འདྲ་ལེ་བར་1ལ་ནས་གྲངས་ཀ་གཅིག་ཡིན་ན་ཡིན་གྱི་ན་དེ་ཨ་ནི་a ལ་དེ་འགོ་ར། About ལབ་ན་ངས་ཨ་ནི་དེ་ཤ་སྲེག་ས་དེ་ས་ཆ་དེ་ག་ལ་དེ་ཡོད་རེད་ལབ་ན་ངའི་ནང་ནས་ཕ་ཨ་ནི་ལེ་བར་1ཙམ་གྱི་ས་ལ་ཡོད་རེད་ཟེར། It was a beautiful, warm June night, so I decided to walk home from work rather than take a bus. ད་ག་ལབ་ན་it was a beautiful home, it was a beautiful ལབ་ཙམ་མ། It was ལབ་དེ་ཨ་ནི་ད་ཅིག་ག་རེ་འགྲེལ་བཤད་བྱེད་དགོས་ལབ་ན་ད་ལྟ་འདི་མ་སྦྱར་དགོས་རེད་ད། Night ལ་བྱ་བ་དགོང་མོ། དགོང་མོ་དེ་ལ་མ་སྦྱར་དགོས་རེད། It was beautiful warm June night ལབ་དེ་ཨ་ནི་དགོང་དག་ཅིག་ད་དགོང་དག་དེ་ལ་མ་སྦྱར་དགོས་རེད། ཨ་ནི་དཔེ་ང་ཚོ་ཡིན་ན་འདི་འདྲ་warm June ལབ་ཙམ་མ་སྤྱི་ཟླ་དྲུག་པ་ར། དབྱར་ཟླ་དྲུག་པ་གི་མཚན་མོ་ད་ཅིག་གནམ་གཤིས་ཧ་ཅང་དྲོན་པོ་ཡོད་རྒྱུ་གི་ཨ་འདྲ་ཡང་སྐྱིད་པོ་ཅིག་སྙིང་རྗེ་མོ་ཡོད་རྒྱུ་གི་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་so I decide to walk home from work rather than take a bus ལབ་ག་ལབ་ན། དེ་འདྲ་སོང་ཙང་ཟེར་ངེད་ཀྱིས་ཐག་བཅད་ཡིན། ག་རེ་ཐག་བཅད་ལབ་ན་to walk ལབ་ཙམ་མ་གོམ་པ་རྒྱག་ཡ་ཡོད། ད་གིན་walk དང་walk ལོག་པ་རེད། ད་འདི་ལ་AL འདུག་བ། གཞན་པ་དེ་ལ་ORK ཡོད་བ། འོ་ལས་ཀ་བྱེད་ཡ་དེ་ལ་ཨ་ནི་ད་ནི་ད་གོམ་པ་རྒྱག་ནས་འགྲོ། ད་so I decide to walk home from work དེ་འདི་ནི་མཉམ་དུ་རེད་ད། ངས་ལས་ཀ་བྱེད་ས་ནས་ཨ་ནི་ནང་ from work ལབ་ནས་ལས་ཀ་བྱེད་ས་ནས་དེ་ང་ཚོ་འབྱུང་ཁུངས་འདྲ་གོ་གི་རེད། ཨ་ནི་ལས་ཀ་བྱེད་ས་ནས་ནང་བར་དུ་ཟེར་ངས་ཨ་ནི་གོམ་པ་རྒྱག་ཡ་ལ་ཐག་བཅད་ཡིན་ཟེར། ཨ་ནི་ rather than ལབ་ཀྱི་འདུག་བ། འདི་ཚིག་གལ་ཆེན་པོ་རེད། rather than ལབ་དེ་ག་རེ་ལབ་ན། དེ་ལས་ལབ་ཀྱི་ང་ཚོ། དེ་ལས་མི་མཐུན་པ་བརྗོད་པ་ཅིག་ལ་གོ་གི་རེད། take a bus ཟེར། bus ལབ་དེ་སྤྱི་སྤྱོད་རླངས་འཁོར་རེད་ད། ཨ་ནི་ take a bus ལབ་དེ་ང་ཚོ་སྤྱི་སྤྱོད་རླངས་འཁོར་ནང་ལ་བསྡད་ནས་འགྲོ་ཡ་ལས། ང་ཨ་ནི་ལས་ཀ་བྱེད་ས་ནས་ནང་བར་དུ་གོམ་པ་རྒྱག་ནས་འགྲོ་ཡ་དེ་ལ་ཐག་བཅད་ཡིན་ཟེར། to walk ལབ་ཙང་། འོ་དེ་ decided ལབ་དེ་ཁྱད་ཚིག་ཅིག་རེད་ད། དེའི་འོག་ལ་ཁོས་ད་ཆ་ག་རེ་ཐག་བཅད་རྒྱུ་བྱུང་བ་དེ་དེའི་ནང་ལོགས་ལ་མར་བཤད་ཡོད་རེད། As I walked up the back porch steps, I heard a male voice, "Kiss me or I will scream." ད་འདི་ག་རེ་ལབ་ཡོད་ན། As I walked up the back porch steps. As I walk up, as ལབ་ཀྱི་འདུག་ང་ཚོ་གི་དང་སྒྲ་གི་ནང་ལ། དང་སྒྲ་ཚེ་སྐབས་ལ་ཇི་ག་བྱུང་བ། ཨ་ནི་ཉི་མ་ཤར་བ་དང་། ཨ་ནི་ཁ་ལག་ཟ་ལ་བྱུང་བ་ང་ཚོ་ནམ་རྒྱུན་དང་སྒྲ་གི་ཚེ་སྐབས་ལ་ཇི་ག་བ་དེ་འདྲ་བོ་ཅིག་རེད་ད་ར། ཨ་ནི་ as ལབ་དེ་ད་ནི་དེ་ལ་གོ། as ལབ་རྒྱུན་ལྡན་གྱི་མང་པོ་ཞིག་གོ་གི་རེད། དེ་ནི་ད་འདི་ཆ་ལ་ as ལབ་དེ་དེ་འདྲ་ཞིག་ལ་གོ་གི་རེད་ད། ང་ད་ད་ལྟ་འདི་ལ་འདུག་བ། back porch སྤྱིར་བཏང་ porch ལབ་ན་ང་ཚོ་ད་ཁྱེད་ཚོ་ཕལ་ཆེར་མང་པོ་ཅིག་གིས་དེ་སྒོ་མཆོར་ལབ་ཡོད་ཀྱི་རེད། སྒོ་མཆོར། ང་ཚོ་ད་ལུང་པ་གི་སྐད་འདྲ་བོ་ཡིན་ན་ཁང་པ་གི་ཟུར་འདི་ནང་པར་ཅིག་འདུག་བ། དེ་ནང་ལོགས་ཡར་འགྲོ་ན་ཨ་ནི་ཁ་ལག་ཟ་ས་ཞིག་ཡོད་རེད། ཨ་ནི་དེ་འོག་ཕྱི་ལོགས་ལ་ཅིག་འདུག་བ། ཕྱི་ལོགས་དེ་རྦད་དེ་ཕྱི་ལོགས་དེ་མི་རིང་མི་འདུག་དེ་ལ་ཡང་ར་བ་ཅིག་བྱས། ཨ་ནི་ཡིན་ན་སྒེའུ་ཁུང་དེ་འདྲ་མེད་ཡ་ཅིག་དེ་ལ་ཁ་ཤས་ཁྱམས་ར་ཡང་ལབ་གི་འདུག་བ། ཨ་ནི་དེ་ལ་ང་ཚོ་ས་གི་ལུང་པ་གིས་དེ་ལ་སྒོ་མཆོར་ལབ་གི་རེད། ད་ག་རང་སྒོ་མཆོར་བེད་སྤྱོད་གཏོང་གི་རེད། ཨ་ནི་ཁྱེད་རང་ཚོ་ག་རེ་དཔེ་ཆ་དང་དེ་འདྲའི་ནང་ལ་ཡང་མཐོང་མྱོང་རྒྱུ་དྲན་གི་འདུག་དེ་ལ་ཡང་དཔེ་ཆ་དེ་ཚོའི་ནང་ལ་ཡང་སྒོ་མཆོར་ལབ་གི་འདུག་ཁ་ཤས་དེ་ལ་བར་ཁྱམས་ཡང་ལབ་གི་འདུག་གང་ལྟར་ཨ་ནི་ back ལབ་ཙམ་མ་རྒྱབ་ལོགས་ཀྱི་ལྟག་སྒོ་ཡང་ང་ཚོ་ལྟག་སྒོ་གི་ཨ་ནི་ང་ཚོ་གི་ཁང་ལྟག་ལ་ཁང་པ་གི་ལྟག་ང་ཚོ་ནི་ལྟག་སྒོ་ལབ་ཙམ་མ་ཁང་པ་གི་རྒྱབ་ས་གི་སྒོ་དེ་ལ་ལྟག་སྒོ་ལབ་གི་ར། ཨ་ནི་དེ་འདྲ་སོང་ཙང་ད་ཁང་པ་གི་རྒྱབ་ནས་ཚུར་ཡོང་རྒྱུ་འདི་ལ་ steps ལབ་ཙམ་མ་ཁོ་སྐས་འཛེག་ལ་གོ་གི་འདུག་ར། ཨ་ནི་ད་སྒོ་མཆོར་གྱི་ང་ཚོ་གི་ཨ་ནི་སྒོ་ཁང་པ་གི་རྒྱབ་ལོགས་ཀྱི་སྒོ་ཁང་ལྟག་གི་བ། ཨ་ནི་སྒོ་མཆོར་ལ་ཡར་འཛེག་ས་གི་སྐས་འཛེག་ཅིག་ཡོད་ར། འོ་དེ་ལ་ང་ཡར་ཨ་ནི་འགོ་དེ་སྐབས་སུ་ཡང་མིན་ན་ང་དེ་ལ་འཛེག་པ་དང་ཟེར་ཡང་མིན་ན་ང་དེ་ལ་འགོ་བ་དང་། I heard a male voice. male ལབ་ན་ང་ཚོ་སྐྱེས་པ་ཕོ་དང་ཨ་ནི་བུད་མེད་མོ་ལབ་ཀྱི་ཡོད་ར། ཨ་ནི་ཕོ་དང་མོ་ལབ་དེ་ང་ཚོ་ཐམས་ཅད་རང་ཚོ་ཡིག་ཆ་སྦྱང་དུས་སྐབས་སུ་ male female ལབ་ནས་སྦྱར་ཡ་ཡོད་ར། སོ་སོ་ཕོ་ཡོད་ན་ཕོ་ཡིན་ན་ཨ་ནི་ male ཕོ་མོ་ཡིན་ན་ female ལབ་སྦྱར་གི་ཡོད་བ། དེ་འདྲ་སོང་ཙང་ང་གིས་ཞིག་ལབ་ཀྱི་འདུག་བ། ད་མི་དེ་སུ་ཡིན་པ་ད་དུང་ཧ་གོ་གི་མ་རེད། ཨ་ནི་ I heard a male voice. ངའམ་སྐྱེས་པ་ཕོ་ཞིག་ཡང་མིན་ན་ཕོ་ཞིག་གི་སྐད་ཅིག་གོ་སོང་ཟེར། སྐད་དེ་གོ་དུས་སྐབས་སུ་སྐད་དེ་ག་རེ་ལབ་ན་ kiss me or I will scream ལབ་དེ་རེད། kiss me ལབ་ཙམ་མ་ང་ལ་འོ་ཞིག་བྱོས་ཟེར། དེ་མིན་ན་ལབ་རེད། or ལབ་དུས་ scream. scream ལབ་ཙམ་མ་ང་ཚོ་ཕྲུ་གུ་ཡིན་ན་ཤུགས་ཆེན་པོ་ངུ་གི་འདུག་བ། སྤྱིར་བཏང་མིག་ཆུ་བཏང་ཡ་དེ་ལ་ cry ལབ་གི་ར། scream ལབ་ཙམ་ན་ཧ་ཅང་སྐད་ཆེན་པོ་ངུ་ནས་ངུ་ཡ་ཅིག་ཡོད་ར། སྐད་ཤུགས་ཆེན་པོ་ངུ་ནས་ངུ་ཡ་དེ་ལ་ཡང་གོ་གི་རེད། ད་ལྟའི་ཆ་ལ་སྐད་ཅོར་རྒྱབ་པ་ལ་གོ་གི་རེད་ར། ཨ་ནི་ད་ཁྱེད་རང་གིས་ད་ད་ལྟ་གི་མོ་གིས་མོ་སྐས་འཛེག་སྒང་ལ་ཡར་འཛེག་པ་དང་དེ་སྐས་འཛེག་སྒང་ལ་ཡར་དུས་འཛེག་མ་ཐག་གི་ཕོ་ཅིག་གི་སྐད་ཕོ་ཅིག་སྐད་གོ་སོང་། སྐད་དེ་གིས་ག་རེ་ལབ་གི་འདུག་ལབ་ན། ང་ལ་འོ་བྱེད། དེ་མིན་ན་ང་ག་རེ་སྐད་རྒྱག་གི་ཡིན་ལབ་ཅིག་དེ་འདྲས་ཅིག་ལབ་རེད་ཟེར། དེ་ནས་ after my initial shock, I turned around to see a young soldier in an army uniform. I kissed him softly on the cheek. He smiled. "Thank you," he said, and walked off into the night. ད་ག་རེ་ལབ་ན། ད་གིན་ད་མོ་ཡ་ལས་ཀ་ནས་གྲོལ་ནས་ཕྱིན་ནས་ལས་ཀ་གྲོལ་ནས་ད་ནང་ལ་འགྲོ་དུས་སྐབས་སུ། ད་ཁང་པ་གི་ལྟག་སྒོ་གི་དེ་ནས་ཁོང་ཚོ་སྒོ་མཆོར་ཅིག་དང་སྒོ་མཆོར་དེ་ནས་སྐས་འཛེག་ཅིག་ཙམ་མ་སྐས་འཛེག་སྒང་འཛེག་མ་ཐག་གི་ག་རེ་གོ་སོང་། མི་གཅིག་གིས་ཕོ་གཅིག་སྐད་གོ་སོང་། ཨ་ནི་དེ་འདྲ་སོང་ཙང་མོ་ཧང་སང་བྱུང་། After my initial, initial ལབ་ན་ཐོག་མའི་ལབ་དགོས། ཐོག་མའི་གི་ shock ལབ་ཙམ་མ་ཧོན་ཐོར་ར་བྱུང་ར། ང་ནི་ཐོག་མར་ཧོན་ཐོར་བའི་རྗེས་སུ་ལབ་བྱུང་བ། རྗེས་སུ་ I turned around. ད་དེ་འདྲ་ཅིག་གོ་བ་དང་ཨ་ཙི་བསམ་གི་ད་སུ་ཡིན་ན་ལབ་བྱུང་། ང་ཚོ་ག་རེ་ཡིན་ན་བསམ་བྱུང་ར། ཨ་ནི་ དེ་བྱས་ནས་དེ་དང་པོ་དེ་ཧོན་ཐོར་སོང་། ཧོན་ཐོར་བའི་རྗེས་སུ། I turned around ལབ་ཙམ་ང་ཡར་ལྟ་མར་ལྟ་བྱས་ཡིན་ཟེར། ཨ་ནི་to see around and around to see a young soldier in an army uniform ཟེར། ད་མོ་ག་རེ་བྱས་ལབ་ན་སྐོར་ར་བརྒྱབ་ནས་ཕར་ཅིག་ལྟ་དུས་ཙམ་མ། ད་ལྟ་young ལབ་ཙམ་མ་ང་ཚོ་ལོ་ན་གཞོན་གཞོན་ཡིན་ཆོག་གི། ཨ་ནི་soldier ལབ་ན། soldier ལབ་ན་དམག་མི། in an army uniform ལབ་ན་དམག་ཆས་གོན་བསྡད་ཡོད་ཅིག་ཡོད་ར། དམག་མི་གི་སྒྲིག་ཆས་གོན་བསྡད་ཡོད་ཅིག་ཡང་ན་དམག་ཆས་གོན་བསྡད་གི་དེ་འདྲའི་གི་ཨ་ནི་ན་གཞོན་གི་མི་ཅིག་ང་ཚོ་ན་ག་རེ་དམག་མི་ན་གཞོན་ཅིག་མཐོང་སོང་ཟེར། I kissed him softly on the cheek. ངེད་ཀྱིས་ཁོ་ལ་ཨ་ནི་འཇམ་པོ་ངང་ནས་ཟེར། འཇམ་པོ་ངང་ནས་ཨ་ནི་ཁོ་ཡི་འཇམ་པོའི་ངང་ལ་ག་རེ་འོ་ཅིག་བྱས་ཡིན་ཟེར། འོ་ཅིག་བྱས་ཙམ་མ་ཁོ་ག་རེ་ལབ་ན། He smiled ལབ་ཙམ་མ་ཨ་ནི་ཁོ་གད་མོ་ཅིག་བྱས་ནས་ཨ་ནི་འཛུམ་ཅིག་བསྟན་ནས་ཁོ་ག་རེ་ལབ་རེད། Thank you, he said. ཨ་ནི་ཁོ་གིས་ཐུགས་རྗེ་ཆེ་ལབ། ཁོ་འཛུམ་ཅིག་བསྟན་ནས་ཨ་ནི་བཀའ་དྲིན་ཆེ་ཅེས། ཨ་ནི་ཁོ་ག་རེ་ཁོ་ག་རེ་ཐུགས་རྗེ་ཆེ་ཟེར། ཨ་ནི་ཁོ་རང་ག་རེ་འགྲོ་ཚར་རེད། ཨ་ནི་མཚན་མོ་གི་ར། walked off ལབ་ཙམ་མ་ད་ཅིག་ང་ཚོ་ཡར་འགྲོ་བ་ཅིག་ཡོད་ར། into the night, into the night ལབ་ཙམ་མ་མཚན་མོ་གི་མུན་ནག་གི་ནང་དུ་ཨ་ནི་ཅིག་མི་མཐོང་བ་བྱེད་པ་ཅིག་མི་མངོན་པ་བྱེད་པ་ཅིག་འོ་དེ་འདྲས་ཅིག་ལ་གོ་དགོས་རེད་ཤག་ཨ་ནི་ད་ག་རང་རེད། ཨ་ནི་ད་གཤམ་སུ་ངས་འདི་བྱེད་ཡོད་ར། ང་ཚོས་འདི་སྒྲུང་ཆ་ཚང་དེ་སུ་ནོག Who Goes There by Nighty Garnick. In 1943, I was 19 years old and worked at a barbecue located about a mile from my home. It was a beautiful, warm June night, so I decided to walk home from work rather than take a bus. As I walked up the back porch steps, I heard a male voice, "Kiss me or I will scream." After my initial shock, I turned around to see a young soldier in an army uniform. I kissed him softly on the cheek. He smiled. "Thank you," he said, and walked off into the night. ཨ་ནི་ད་ར་ཨ་ནི་ད་སྒྲུང་དེ་མདོར་བསྡུས་ཤིག་ཞུ་བ་ཡིན་ན། ད་རྩོམ་པ་པོ་དེ་ནི་སྐད་ཆ་བཤད་ག་རེ་དོན་དག་དེ་བྱུང་དུས་སྐབས་སུ་མོ་རང་ད་ལོ་ག་ཚོད་རེད། ལོ་19་མ་རེད། དེ་ཡང་1943་ལོ་ཅིག་རེད་ཟེར། ངེད་ཀྱིས་ལས་ཀ་ག་པར་བྱེད་དགོས་ལབ་ན་ཤ་སྲེག་ས་ཅིག་ལ་ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་ས་དེ་ཡང་ནང་དང་ཐག་ཉེ་བོ་ཡོད་རྒྱུ་གི་ཨ་ནི་མི་ལེ་1་ཡོད་ས་གི་ཨ་ནི་མཚམས་ཅིག་ལ་ལས་ཀ་བྱེད་ཀྱི་ཡོད་ཟེར། དེ་ནས་ད་དགོང་དག་དེ་ལ་ད་ཐག་རིང་པོ་རེད་མི་འདུག་ཙམ་མ་ཨ་ནི་ག་རེ་བྱེད་རེད། ད་གནམ་གཤིས་སྐྱིད་པོ་ཞིག་བསྟན་འདུག་གནམ་གཤིས་སྐྱིད་པོ་བྱས་ཨ་ནི་ག་རེ་དཔེ་མཚན་མོ་ཡིད་དུ་འོང་བ་ཅིག་བྱས་ཨ་ནི་དྲོན་པོ་ཡང་ཡོད་པ་བྱས། གྲང་མོ་ཡིན་ན་ཡང་ང་ཚོ་གོམ་པ་རྒྱབ་ནས་འགྲོ་ན་དེ་དཀའ་ངལ་ཡོད་ར། ཨ་ནི་དྲོན་པོ་ཡང་ཡིན་པ་བྱས་དེ་འདྲས་ཅིག་དགོང་མཚན་མོ་ཅིག་རེད་ཟེར། དེ་འདྲ་སོང་ཙང་ངེད་ཀྱིས་ནང་ནས་ལས་ཀ་བྱེད་ས་ནས་ནང་བར་དུ་ཨ་ནི་ད་ཅིག་སྤྱི་སྤྱོད་རླངས་འཁོར་ཆེ་བ་ལས་རྐང་པ་བརྒྱབ་ནས་འགྲོ་ན་སྐྱིད་པོ་འདུག་ཟེར། ད་ང་ཚོ་ཡིན་ན་ནམ་རྒྱུན་ནམ་སྐྱིད་པོ་ཡིན་ན་རྐང་པ་བརྒྱབ་ནས་འགྲོ་ན་སྐྱིད་པོ་འདུག་ཨ། ཨ་ནི་མོ་རང་ཡིན་ན་ད་ཅིག་ས་ཡང་ཐག་ཉེ་བོ་བྱས་རྐང་པ་བརྒྱབ་ནས་འགྲོ་བའི་ཐག་བཅད་ཡིན་ཟེར། ཐག་བཅད་ནས་ཚང་མ་ད་མོ་ག་རེ་རེད། ཨ་ནི་ང་ཚོ་ཁང་ཐོག་གི་ཁང་པ་གི་རྒྱབ་ས་གི་ཨ་ནི་སྒོ་མཆོར་གི་དེ་སྐས་འཛེག་དེ་ཡར་ལ་འཛེགས་མ་ཐག་པ་ཨ་ནི་མི་ཕོ་གཅིག་གི་སྐད་གོ་སོང་། ཕོ་དེ་ག་རེ་ལབ་འདུག་ལབ་ན་ང་ལ་ཨ་ནི་འོ་ཅིག་བཏང་ཟེར། དེ་མིན་ན་ང་ལ་ངས་སྐད་ཆེན་པོ་རྒྱག་གི་ཡིན་ལབ་སོང་ཟེར། དེ་ནས་ངས་ང་ལ་ང་ད་ཐོག་མའི་ད་ཅིག་ཧོན་ཐོར་བའི་རྗེས་སུ་ཨ་ནི་ངས་གི་ད་ཕ་ག་རེ་ལབ་ན་མགོ་སྐེ་དེ་ཚོ་ཕར་བཀྱོག་ནས་ཕར་ཚུར་ལྟ་ཙམ་མ་ངས་ག་རེ་རིག་མཐོང་སོང་ལབ་ན། ཨ་ནི་དམག་མི་ལོ་གཞོན་གཞོན་ཡོད་རྒྱུ་གི་ད་དམག་ཆས་གོན་བསྡད་ནས་གི་ཨ་ནི་དམག་མི་ལོ་གཞོན་གཞོན་ཅིག་མཐོང་སོང་ཟེར། ཨ་ནི་ངས་གི་ཁོ་ལ་ཨ་ནི་འཇམ་པོའི་ངང་ནས་ཁོ་གི་འགྲམ་པའི་སྒང་ལ་ཨ་ནི་འོ་ཅིག་བྱས་ཡིན་ཟེར། ཁོ་གིས་འཛུམ་ཅིག་བསྟན་ནས་བཀའ་དྲིན་ཆེ་ཞུས་སོང་ཟེར། དེ་ནས་ཁོ་ག་རེ་ན་མུན་ནག་ནང་དེ་མ་མཐོང་བ་གྱུར་སོང་ལབ་ཡ་དེ་རེད། ཨ་ནི་ད་ག་རང་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མ་ང་ཚོ་གཟའ་ཉི་མ་དེ་ལ་ཨ་ནི་མཇལ་ཡོང་།